སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར། ཉེ་རིང་ཆགས་སྡང་དང་བྲལ་བའི་སྟོང་ཉིད་ལ་གནས་པར་གྱུར་ཅིག། ཨོཾ་མ་ཎི་པདྨེ་ཧཱུྃ། བྱམས་ཆེན་རྒྱལ་བ་འཕགས་མཆོག་སྤྱན་རས་གཟིགས། ཁྲོ་རྒྱལ་རྟ་མགྲིན་རྗེ་བཙུན་སྒྲོལ་མ་སོགས། མཚན་བཟང་ཐོས་པས་འཇིགས་པ་ཀུན་སེལ་བའི། སྐྱབས་གནས་ཐུགས་རྗེའི་བདག་ཉིད་དགོངས་སུ་གསོལ། རྩོད་ལྡན་སྙིགས་མ་ལྔ་བདོའི་སེམས་ཅན་རྣམས། ལས་ངན་ཕྲག་དོག་མཚོ་ཆེན་བརྡོལ་བ་ལས། འཐབ་རྩོད་སྡུག་བསྔལ་དྲག་པོས་མནར་བ་རྣམས། ཡེ་ཤེས་ཐུགས་རྗེའི་ཤུགས་ཀྱིས་བརྒྱན་པ། ཞེ་སྡང་མེ་དཔུང་འབར་བས་འགྲོ་བ་ལ། བྱམས་པའི་བདུད་རྩིའི་ཆར་ཆེན་ཕབ་ནས་ཀྱང་། ཕན་ཚུན་ཕ་མ་ལྟ་བུའི་འདུ་ཤེས་ཀྱིས། བདེ་སྐྱིད་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། གང་གི་རྒྱུད་ལ་ཞུགས་པའི་སྐད་ཅིག་གིས། བློ་སྣ་ལྷ་མིའི་ཞིང་དུ་གྱུར་ཅིང་། འབྱུང་བ་གདུག་པའི་ཚོགས་རྣམས་ཚར་བཅད་ནས། ཕྱིན་ཆད་ཕྱོགས་དེར་རྒྱུ་བར་མ་གྱུར་ཅིག། གཡུལ་ངོར་ཤི་བའི་སེམས་ཅན་ཐམས་ཅད་ཀྱང་། དེང་ནས་ལས་ངན་རྒྱུ་འབྲས་ཀུན་སྤངས་ནས། བདེ་བ་ཅན་དུ་རྫུས་ཏེ་སྐྱེས་ནས་ཀྱང་། ཐམས་ཅད་ཞིང་དེར་ཁྲིད་པར་མཛད་དུ་གསོལ། སྐྱེ་དགུ་ཐམས་ཅད་ཚེ་རིང་ནད་མེད་ཅིང་། འཐབ་རྩོད་ཀུན་གྱིས་དགེ་བ་བཅུ་ལ་སོགས། ཆར་ཆུ་ཐིགས་པ་ལོ་ཕྱུགས་རྟག་ཏུ་ལེགས། སྣོད་བཅུད་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་དང་། བླ་མ་ཡི་དམ་དཀོན་མཆོག་ཐུགས་རྗེ་ཡིས། རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། བྱམས་ཆེན་རྒྱལ་བ་འཕགས་མཆོག་སྤྱན་རས་གཟིགས། ཁྲོ་རྒྱལ་རྟ་མགྲིན་རྗེ་བཙུན་སྒྲོལ་མ་སོགས། མཚན་བཟང་ཐོས་པས་འཇིགས་པ་ཀུན་སེལ་བའི། སྐྱབས་གནས་ཐུགས་རྗེའི་བདག་ཉིད་དགོངས་སུ་གསོལ། རྩོད་ལྡན་སྙིགས་མ་ལྔ་བདོའི་སེམས་ཅན་རྣམས། ལས་ངན་ཕྲག་དོག་མཚོ་ཆེན་བརྡོལ་བ། འཐབ་རྩོད་སྡུག་བསྔལ་དྲག་པོས་མནར་བ་རྣམས། ཡེ་ཤེས་ཐུགས་རྗེའི་ཤུགས་ཀྱིས་བརྒྱན་པ། ཞེ་སྡང་མེ་དཔུང་འབར་བས་འགྲོ་བ་ལ། བྱམས་པའི་བདུད་རྩིའི་ཆར་ཆེན་ཕབ་ནས་ཀྱང་། ཕན་ཚུན་ཕ་མ་ལྟ་བུའི་འདུ་ཤེས་ཀྱིས། བདེ་སྐྱིད་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། གང་གི་རྒྱུད་ལ་ཞུགས་པའི་སྐད་ཅིག་གིས། བློ་སྣ་ལྷ་མིའི་ཞིང་དུ་གྱུར་བྱེད་པའི། འབྱུང་པོ་གདུག་པའི་ཚོགས་རྣམས་ཚར་བཅད་ནས། ཕྱིན་ཆད་ཕྱོགས་དེར་རྒྱུ་བར་མ་གྱུར་ཅིག། གཡུལ་ངོར་ཤི་བའི་སེམས་ཅན་ཐམས་ཅད་ཀྱང་། དེང་ནས་ལས་ངན་རྒྱུ་འབྲས་ཀུན་སྤངས་ནས། བདེ་བ་ཅན་དུ་རྫུས་ཏེ་སྐྱེས་ནས་ཀྱང་། ཐམས་ཅད་ཞིང་དེར་ཁྲིད་པར་མཛད་དུ་གསོལ། སྐྱེ་དགུ་ཐམས་ཅད་ཚེ་རིང་ནད་མེད་ཅིང་། འཐབ་རྩོད་ཀུན་ཞི་དགེ་བ་བཅུ་ལ་སོགས། ཆར་ཆུ་ཐིགས་པ་ལོ་ཕྱུགས་རྟག་ཏུ་ལེགས། སྣོད་བཅུད་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་དང་། བླ་མ་ཡི་དམ་དཀོན་མཆོག་ཐུགས་རྗེ་ཡིས། རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། བྱམས་ཆེན་རྒྱལ་བ་འཕགས་མཆོག་སྤྱན་རས་གཟིགས། ཁྲོ་རྒྱལ་རྟ་མགྲིན་རྗེ་བཙུན་སྒྲོལ་མ་སོགས། མཚན་བཟང་ཐོས་པས་འཇིགས་པ་ཀུན་སེལ་བའི། སྐྱབས་གནས་ཐུགས་རྗེའི་བདག་ཉིད་དགོངས་སུ་གསོལ། རྩོད་ལྡན་སྙིགས་མ་ལྔ་བདོའི་སེམས་ཅན་རྣམས། ལས་ངན་ཕྲག་དོག་མཚོ་ཆེན་བརྡོལ་བ། འཐབ་རྩོད་སྡུག་བསྔལ་དྲག་པོས་མནར་བ་རྣམས། ཡེ་ཤེས་ཐུགས་རྗེའི་ཤུགས་ཀྱིས་བརྒྱན་པ། ཞེ་སྡང་མེ་དཔུང་འབར་བས་འགྲོ་བ་ལ། བྱམས་པའི་བདུད་རྩིའི་ཆར་ཆེན་ཕབ་ནས། ཕན་ཚུན་ཕ་མ་ལྟ་བུའི་འདུ་ཤེས་ཀྱིས། བདེ་སྐྱིད་བཀྲ་ཤིས་འཕེལ་བར་བྱིན་གྱིས་རློབས། གང་གི་རྒྱུད་ལ་ཞུགས་པའི་སྐད་ཅིག་གིས། བློ་སྣ་ལྷ་མིའི་ཞིང་དུ་གྱུར་བྱེད། འབྱུང་པོ་གདུག་པའི་ཚོགས་རྣམས་ཚར་བཅད་ནས། ཕྱིན་ཆད་ཕྱོགས་དེར་རྒྱུ་བར་མ་གྱུར་ཅིག། གཡུལ་ངོར་ཤི་བའི་སེམས་ཅན་ཐམས་ཅད་ཀྱང་། དེང་ནས་ལས་ངན་རྒྱུ་འབྲས་ཀུན་སྤངས་ནས། བདེ་བ་ཅན་དུ་རྫུས་ཏེ་སྐྱེས་ནས་ཀྱང་། ཐམས་ཅད་ཞིང་དེར་ཁྲིད་པར་མཛད་དུ་གསོལ། སྐྱེ་དགུ་ཐམས་ཅད་ཚེ་རིང་ནད་མེད་ཅིང་། འཐབ་རྩོད་ཀུན་ཞི་དགེ་བ་བཅུ་ལ་སྤྱོད། ཆར་ཆུ་ཐིགས་པ་ལོ་ཕྱུགས་རྟག་ཏུ་ལེགས། སྣོད་བཅུད་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཆོས་ཉིད་རང་བཞིན་རྣམ་པར་དག་པ་དང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པ་དང་། བླ་མ་ཡི་དམ་དཀོན་མཆོག་ཐུགས་རྗེ་ཡིས། རྣམ་དག་སྨོན་ལམ་རྒྱ་ཆེན་འགྲུབ་པར་ཤོག། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ཉོན་མོངས་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།